དེས་པ་འདོད་པས་ཕོངས་དང་འཆི་བ་དང་། ན་དང་རྒས་སོགས་སྡུག་བསྔལ་དུ་མ་ཡི། འབྱུང་གནས་འཁོར་བ་ལ་ནི་སྐྱོན་མཛད་ཅིང་། འདི་ཡི་ཉེས་པ་ཤེས་ཀྱང་གསན་པར་མཛོད་ཅེས་པ་སྟེ། ད་འདི་འཁོར་བ་ལ་སྐྱོན་མང་པོ་ཞེ་པོ་ཡོད་པ་ཡིན་ཙང་། དེ་ནི་འཁོར་བ་ལ་ད་སེམས་སྐྱོ་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་འཁོར་བ་ལ་སེམས་སྐྱོ་བར་བྱ་བ་ལ་འཁོར་བའི་སྐྱོན་བསྟན་དགོས་ཀྱི་ཡོད་རེད་བ། སྐྱོན་བསྟན་པ་མདོར་བསྟན་པ་དང་རྒྱས་པར་བཤད་ཡོད་ན་སྤྱིར་བཏང་ནས་འཁོར་བའི་སྐྱོན་བསྟན་པ་རེད། འདི་ཚིགས་བཅད་དེ། དེས་ན་འདོད་པས་འཆིང་དང་འཆི་བ་དང་། ན་དང་རྒས་སོགས་སྡུག་བསྔལ་དུ་མ་ཡི་ཟེར་དུས་དེས་པ་ཟེར་དེ་ཁ་སང་ཞུས་པ་ནང་བཞིན་རྒྱལ་པོ་ལ་ལབ་པ་རེད། རྒྱལ་པོ། དེ་དེས་པ་ཟེར་དེ་ཁ་སང་ཚར་གཅིག་ཞུས་པའི་བསྟུན་བདེ་པོ་ཞིག་ཡོད་པ། གཅིག་དེ་བསྟུན་པ་ཡིན་ན། ཞེ་དྲག་གི་བསྟུན་བདེ་པོ་ཡོད་མཁན་ཨ་ནི་རྒྱལ་པོ་ཁྱོད་གསན་རོགས་གྱིས་ཟེར་དགོས་རེད། ད་རྒྱལ་པོ་ཁྱེད་རང་གིས་ད་ལྟའི་གནས་ཚུལ་ནང་བཞིན་བསྡད་བསྡད་པ་ཡིན་ན་ཨ་ནི་འཁོར་བ་ནས་ཐར་ཁག་པོ་རེད། བྱས་ཙང་ད་འཁོར་བ་ནས་ཐར་བར་བྱ་བ་ལ་འཁོར་བའི་སྐྱོན་དེ་ཧ་གོ་ནས་ད་འཁོར་བ་ལ་སེམས་སྐྱོ་དགོས་ཀྱི་ཡོད་རེད་ཞེས་པ་རེད། དེ་འཁོར་བ་ལ་སེམས་སྐྱོ་བ་ལ་སྤྱིར་བཏང་ནས་འཁོར་བའི་སྐྱོན་ཧ་གོ་བ་ཡིན་དུས་འཁོར་བའི་སྐྱོན། དེ་ལ་སོགས་པའི་སྡུག་བསྔལ་དང་དེ་ལ་སོགས་པའི་དཀའ་ངལ་དུ་མ་དེ་མང་པོ་ཞེ་པོ་ཅིག་ཨ་ནི་འཁོར་བ་འདི་ནང་ལ་ཡོད་རེད། བྱས་ཙང་ད་འཁོར་བ་དེ་སྡོམ་བཞག་པ་ཡིན་ན། འབྱུང་གནས་ཟེར་ན། དཀའ་ངལ་ཐམས་ཅད་ཀྱི་འབྱུང་ཁུངས། དཀའ་ངལ་ཐམས་ཅད་ཡོང་ས་འདྲ་པོ་རེད་དེ་རེད། བྱས་ཙང་འཁོར་བ་ལ་སྐྱོ་མཛོད་ཟེར། བྱས་ཙང་འཁོར་བ་ལ་སེམས་སྐྱོ་དགོས་ཀྱི་ཡོད་རེད་ཟེར་བ་རེད། འཁོར་བ་ལ་སེམས་སྐྱོ་ན་ཕན་ཐོགས་ཡོད་རེད། དེ་ནི་གཞི་ནས་ད་ག་སུ་རེད། འཁོར་བ་ལ་ཐར་དགོས་ས་རེད་བསམ་པའི་བསམ་བློ་ཡོང་གི་རེད་ཟེར་བ་རེད། གལ་སྲིད་འཁོར་བ་ལ་ཐར་དགོས་ས་རེད་བསམ་བློ་མ་བྱུང་ན། དེ་ནི་ལམ་སྒྲུབ་འདོད་ཀྱི་བསམ་བློ་ཡོང་གི་མ་རེད། དེ་མ་བྱུང་ན་སྔས་མ་རང་འཇགས་བསྡད་བསྡད་ཀྱི་རེད་ཟེར་བ་རེད། བྱས་ཙང་དེ་ནི་འཁོར་བ་འདིའི་ཉེས་པ་ཟེར། འཁོར་བ་འདིའི་སྐྱོན་སྤྱིར་བཏང་ནས་ཁ་ཤས་ཅིག་བཤད་ཚར་བ་རེད། ད་དུང་ཡང་མང་པོ་ཡོད་པ་ན་ཡང་ཆ་ཤས་ཟེར་ན་དེའི་ནང་གི་ཆ་ཤས་ཆ་ཤས་ཨ་ནི་འོག་ནས་བཤད་པ་ནང་བཞིན་བྱས་ནས་འོག་ནས་འབྱུང་བ་ནང་བཞིན་བཤད་ཀྱི་ཡིན་པས། རྒྱལ་པོ་ཁྱོད་གསན་པར་མཛོད་ཟེར། རྒྱལ་པོ་ཁྱོད་ཉན་ཨང་ཟེར་ལབ་པ་རེད། དེ་འཁོར་བ་འདི་ད་སྐྱོན་གྱི་རང་བཞིན་རེད། དེ་བར་འཁོར་བ་ཁོ་རང་སྐྱོན་གྱི་རང་བཞིན། ད་འདི་མདོར་ན་འདི་ཚིགས་བཅད་དེ་སྤྱིར་བཏང་ནས་འཁོར་བ་ཟེར་མཁན་དེ་ལ་སྐྱོན་ཡོད་པའི་ཡོད་སྟངས་འདྲ་པོ་དེ་བསྡུས་བསྡུས་བྱས་ནས་བཤད་པ་རེད། འཁོར་བ་ལ་སྐྱོན་མང་པོ་ཞེ་པོ་ཅིག་ཡོད་རེད་ཟེར་ནས་ད་བསྡུས་བསྡུས་བཤད་པ་རེད། དེ་ནས་འོག་ལ་རིམ་པ་བཞིན་དུ་རྒྱས་པར་བཤད་ཡོང་འདུག་བ། རེད། བྱས་ཙང་འཁོར་བ་ལས་ཐར་དགོས་པའི་བསམ་བློ་ཅིག་ད་ངེས་འབྱུང་གི་བསམ་བློ་ཟེར་དེར་འཁོར་བ་ལ་ཐར་དགོས་འདུག་བསམ་བསམ་ཡོང་དགོས་ཀྱི་ཡོད་ན། ཨེ་ནི་ཏན་ཏན་ཁོ་རང་འཁོར་བ་ལ་སེམས་སྐྱོ་དགོས་ཀྱི་ཡོད་རེད། འཁོར་བ་ལ་སེམས་སྐྱོ་བར་བྱ་བ་ལ་འཁོར་བའི་སྐྱོན་ཤེས་དགོས་ཀྱི་ཡོད་རེད། ཨེ་འདི་ནས་འགྲོ་དགོས་ཀྱི་ཡོད་ས། རིམ་པ་རིམ་པ་བཞིན་དུ། ད་ལྟ་ང་རང་ཚོ་ལ་འཁོར་བ་ལ་ཐར་འདོད་ཀྱི་བསམ་བློ་མེད་ན། ཨེ་འཁོར་བ་ལ་སྐྱོ་བའི་བསམ་བློ་མེད་པ་རེད། འཁོར་བ་ལ་སྐྱོ་བའི་བསམ་བློ་མེད་པ་དེ་འཁོར་བའི་སྐྱོན་མ་ཤེས་པ་ཡིན་དུས་ཨེ་རིམ་བཞིན་དེད་དགོས་ཀྱི་ཡོད་ས་རེད། དཔེར་ན་ད་ལྟ་ང་ཚོ་ལ་ཨེ་ནི་སྨོན་པ་བྱང་ཆུབ་ཀྱི་སེམས་མེད་པ་ཡིན་ན། དེ་ཁ་སང་གི་ད་ཡོན་ཏན་བཞི་དེ་དགོས་ཀྱི་ཡོད་ས་རེད། སྨོན་པ་བྱང་ཆུབ་ཀྱི་སེམས་མེད་པ་དེ་ཚོ་ཡོད་པར་བཟོ་ཡ། ཡོད་པ་དེ་ཚོ་ཡར་རྒྱས་བཏང་ཡ་ལ་ཁ་སང་གི་འཁོར་ལོ་བཞི་དེ་དགོས་ཀྱི་ཡོད་ས་རེད། འཁོར་ལོ་བཞི་ཟེར་ན་ཨེ་ནི་དོན་དག་བསྡུས་བསྡུས་བྱས་བཤད་པ་ཡིན་ན་འཁོར་ལོ་བཞི་ནང་ནས་དེ་འཁོར་ལོ་བཞི་ཡོང་གི་འདུག་བ། ག་སོ་རེད། མཐུན་པར་གྱུར་པའི་ཡུལ་ན་གནས་པ་དང་། སྐྱེས་བུ་དམ་པ་ལ་ནི་བརྟེན་པ་དང་། བདག་གིས་བདག་ཉིད་ལེགས་སྨོན་སྔོན་ཡང་བསོད་ནམས་ཀྱིས་ཟེར་ཏེ། ད་ཁོ་རང་འགྲོ་སྟངས་འདྲ་པོ་དེ་བཞི་འདུག་བྱུང་བར་མ་གཏོགས་པའི་དངོས་གནས་བྱས་པ་ཡིན་ན། སྔོན་ཡང་བསོད་ནམས་ཀྱིས་ཟེར་དང་པོ་ལ་དགོས་ཀྱི་ཡོད་ས་རེད། སྔོན་ཡང་བསོད་ནམས་ཀྱིས་ཟེར་དུས་སྔས་མ་ཨ་ནི་དགེ་བ་བསགས་པ་ཡིན་དུས་ད་ལྟ་ཆོས་སྒྲུབ་པའི་མཐུན་རྐྱེན་འདྲ་པོ་དེ་ཆ་ཚང་ཚང་ཚར་བ། དཔེར་ན། ཕྱིའི་མཐུན་རྐྱེན་ཆ་བཞག་པ་ཡིན་ན་ཨ་ནི་གཟུགས་པོ་ཐང་པོ་ཡོད་པ་ལྟ་བུ། དེ་འདྲ་དེ་ལ་ཨ་ནི་སྔོན་ཡང་བསོད་ནམས་ཀྱིས་ཟེར་རེད། ད་མདོར་ན་སྔོན་ཡང་བསོད་ནམས་ཀྱིས་ཟེར་དུས་སྔས་མ་ཨ་ནི་དགེ་བ་བསགས་པ་ཡིན་དུས་ད་ལྟ་ཆོས་སྒྲུབ་པའི་མཐུན་རྐྱེན་ཆ་ཚང་གྲ་འགྲིག་པ། དཔེར་ན་ལུས་ཐང་པོ་ཡོད་པ་ལྟ་བུ། ད་དེ་ལ་སོགས་པ་གྲ་འགྲིག་པ་ལ་སྔོན་ཡང་བསོད་ནམས་ཀྱིས་ཟེར་བ་རེད། དེ་ནས་བདག་ཉིད་ལེགས་སྨོན་ཟེར་དེའི་སྟེང་དུ་བདག་ཉིད་ལེགས་སྨོན་ཟེར་ན་ཨ་ནི་ཆོས་ཉན་འདོད་ཡོད་པ། ཆོས་དེ་ནི་བསམ་བློ་གཏོང་ཆོས་ཉན་འདོད་ཡོད་པ། ཆོས་ཀྱི་དོན་དག་ལ་བསམ་བློ་གཏོང་འདོད་ཡོད་པ། ཨ་ནི་ཆོས་དེ་དེ་ནི་སྒྲུབ་འདོད་ཡོད་པ། དེ་འདྲ་ཅིག་ལ་བདག་ཉིད་ལེགས་སྨོན་ཟེར་བ་རེད། ད་ཕྱིའི་མཐུན་རྐྱེན་ ཨེ་ནི་གཟུགས་པོ་ལ་སོགས་པ་ཐང་པོ་ཡོད་པ། ནང་གི་མཐུན་རྐྱེན་ཆོས་སྒྲུབ་འདོད་ཡོད་པ་དེ་ཉིད་ལ། བདག་ཉིད་ལེགས་སྨོན་སྔོན་ཡང་བསོད་ནམས་ཀྱིས་ཟེར་བྱས། ད་འདི་འཁོར་ལོ་བཞི་ཚང་འགྲོ་དུས་ཨེ་ནི་དེའི་སྟེང་དུ། མཐུན་པར་གྱུར་པའི་ཡུལ་ན་གནས་པ་ཟེར། དེ་ནི་ཆོས་དར་སའི་ལུང་པ་ལ་རང་ཉིད་སྐྱེས་བསྡད་པའི་སྐབས་ཡིན་པ། སྐྱེས་བུ་དམ་པ་ལ་ན་ཟེར་དུས་ཨེ་ནི་ཆོས་ཀྱི་གྲོགས་པོ་ཡང་། ཆོས་ཀྱི་གྲོགས་པོ་ལ་ཡང་འབྲེལ་བ་བྱེད་རྒྱུའི་གོ་སྐབས་ཡོད་མཁན་གྱི་མི་ཡིན་པ། ད་དེ་འདྲའི་བྱུང་ན་ཨེ་ནི་འཁོར་ལོ་བཞི་རེད། འཁོར་ལོ་བཞི་དེ་ཡོད་པ་ཡིན་ན་དེ་ནས་རིམ་བཞིན་སྨོན་པ་བྱང་ཆུབ་ཀྱི་སེམས་མ་སྐྱེས་ན་ནས་སྐྱེ། སྐྱེས་ན་ཡང་གོང་འཕེལ་འགྲོ་གི་ཡོད་ས་རེད། བྱས་ཙང་ད་དེ་ཚོ་གི་སློབ་སྦྱོང་དེ་ཚོ་ལ་ལྟ་ནས་སེམས་ཀྱི་འགྲོ་སྟངས་དེ་ཚོ་པུ་ར་ཤེས་དགོས་ཀྱི་ཡོད་ས་རེད་བ། ད་ནི་ང་རང་ཚོ་ལ་བསམ་དོན་ཡ་ད་གང་ལྟར་ཡང་ཚོགས་ཆོས་ར་ལ་ཕྱིན། དབང་ཞུ་ས་ལ་ཕྱིན། ངོ་མ་ང་ལ་སྨོན་པ་བྱང་ཆུབ་སེམས་ཡོད་འདུག་དང་མི་འདུག་ལྟ་ཡོང་དུས་སྨོན་པ་བྱང་ཆུབ་སེམས་དེ་ཡོད་དཔེ་ཁག་པོ་ཆགས་ཡོང་གི་རེད། ད་སྨོན་པ་བྱང་ཆུབ་སེམས་དེ་མེད་ན་ཨེ་ནི་ད་རང་ལ་འཁོར་ལོ་བཞི་དེ་ཚང་ཡོད་མེད་བལྟ་དགོས་རེད་བ། བྱས་ཙང་འཁོར་ལོ་བཞི་དེ་ང་རང་ཚོ་ཚང་ཡོད་རེད། དཔེར་ན། ད་ལྟ་ང་རང་ཚོ་ཆ་བཞག་པ་ཡིན་ན་དཔེ་ཆ་ལྟ་ཡ་ལ་ཆ་བཞག་པ་ཡིན་ན། དེ་ནས་སྔོན་ཡང་བསོད་ནམས་ཀྱིས་ཟེར་བའི་འཁོར་ལོ་དེ་ང་ཚོ་ཚང་བསྡད་ཡོད་རེད། ད་དཔེ་ཆ་ལྟ་ཡ་གི་ཕྱིའི་མཐུན་རྐྱེན་མིག་ཐང་པོ་ཨམ་ཅོག་ཐང་པོ་དེ་ནི་གཟུགས་པོ་ཐང་པོ་རེད་བསྡད་ཡོད་རེད། ཨ་ནི་དེའི་སྟེང་དུ་བདག་ཉིད་ལེགས་སྨོན་ནི་ཟེར་དེ་དཔེ་ཆ་ལྟ་འདོད་ཡང་ཡོད་རེད་བ། འོ་དེ་ད་འཁོར་ལོ་བཞི་ཚང་ཡོད་རེད། དེའི་སྟེང་དུ་ད་འཁོར་ལོ་གཞན་དག་གསུམ་པ་བཞི་པ་དེ་དཔེར་ན། མཐུན་པར་གྱུར་པའི་ཡུལ་ན་གནས་པ་ཟེར་དེ་ནི་དཔེ་ཆ་སྦྱང་སའི་གི་ད་བཤད་གྲྭ་རུ་སླེབས་བསྡད་ཡོད་རེད་བ། ཨ་ནི་ད་སྐྱེས་བུ་དམ་པ་ལ་བསྟེན་པ་ཟེར་དེ་ཆོས་ཀྱི་གྲོགས་པོ་དང་འབྲེལ་བ་བྱེད་ཆོག་པའི་དུས་སྐབས་རེད་བསྡད་ཡོད་རེད། ཅེས་ང་རང་ཚོ་དཔེ་ཆ་ལྟ་མཁན་ལ་ཆ་བཞག་པ་ཡིན་ན་ཡང་འཁོར་ལོ་བཞི་ཚང་བསྡད་པ་ཡིན་དུས་དངོས་གནས་དྲང་གནས་ཀྱི་དཔེ་ཆ་མ་ཤེས་པ་དང་ཤེས་པ་དེ་ཚོ་ཡར་རྒྱས་འགྲོ་གི་ཡོད་རེད། བྱས་ཙང་དེ་ཡིན་དུས་ད་དཔེ་ཆ་མ་ཤེས་པ་ཤེས་དགོས་ཀྱི་ཡོད་ན། ཨ་ནི་འཁོར་ལོ་བཞི་དེ་ཡོད་རང་ལ་ཡོད་མེད་བལྟ་དགོས་ཀྱི་ཡོད་རེད་བ། རང་ལ་འཁོར་ལོ་བཞི་དེ་ཡག་པོ་རང་མེད་པ་ཡིན་ན་དཔེ་ཆ་མ་ཤེས་པ་ཤེས་པར་བྱེད་ཐུབ་ཀྱི་ཡོད་ས་མ་ཤེས་པ་ཡར་རྒྱས་བཏང་ཐུབ་ཀྱི་ཡོད་ས་མ་རེད། འོ་དེའི་བཟོ་འདྲ་བྱས་ནས་ད་ད་ལྟ་འདིའི་སྐབས་སུ་འཁོར་བ་ལ་ངེས་འབྱུང་ཟེར་གྱི་རེད་བ། འཁོར་བ་ལ་ངེས་འབྱུང་། འཁོར་བ་ལ་ངེས་འབྱུང་ཟེར་ན་འཁོར་བ་ལས་ཐར་འདོད་ཟེར་གྱི་རེད་བ། འཁོར་བ་ལས་ཐར་འདོད་ཟེར་ན་དེ་འཁོར་བ་དེ་གཡུག་སྙིང་བྲོ་བ་རེད་བ། འཁོར་བ་གཡུག་སྙིང་བྲོ་བ་ལ་འཁོར་བའི་སྐྱོན་དེ་ཧ་གོ་གི་ཡོད་རེད། འཁོར་བའི་སྐྱོན་དེ་ཧ་གོ་སོང་འཁོར་བ་ལ་ཉོབ་འགྲོ་གི་རེད་ད། སྐྱོ་བ་སྐྱོ་བ་ཟེར་སེམས་སྐྱོ་ཟེར་འཁོར་བ་ལ་ཉོབ་ནས་ད་འཁོར་བ་ལ་བསྡད་ནས་ཆོ་མི་འདུག་བསམ་ནས། དཔེ་མི་སྲིད་འཁོར་བ་ཟེར་ཆོ་མི་འདུག་བསམ་ས་སླེབས་ཡོང་དུས་དེ་ནི་གཞི་ནས་གཡུག་སྙིང་བྲོ་ཡོང་གི་རེད་བ། འོ་ཟེར་གི་སེམས་ཀྱི་འཁོར་སྟངས་དེ་ཚོ་ཨ་ནི་རིམ་པ་བཞིན་དུ་སོ་སོ་ལ་སྦྱར་ནས་འགྲོ་དགོས་དེ་གལ་ཆེན་པོ་ཡིན་ས་རེད། དེ་རེད་བ། དེ་འདྲའི་བྱས་ནས་འགྲོ་དགོས་ཡོད་ས་རེད། བྱས་ཙང་འདིས་ད་ལྟ་ཚིགས་བཅད་འདི་གིས་འཁོར་བའི་སྐྱོན་དེ་ཚོ་མདོར་བསྟན་པ་རེད། ད་རྒྱས་པར་བཤད་པ་ལ་དོན་ཚན་བདུན་གྱི་ཐོག་ནས་རྒྱས་པར་བཤད་ཀྱི་འདུག་བ། རྒྱས་པར་བཤད་ཡོང་དུས་ག་ལ། དེ་ནས་དང་པོ་དེ་རེད་དོ། དང་པོ་ཨ་ནི་དེ་རེད་ད། འཁོར་བའི་ནང་ལ། དགྲ་དང་གཉེན་ཟེར་མཁན་དེ་ཏན་ཏན་གང་ཡང་ཡོད་མ་རེད་ཟེར་བ་རེད། བྱས་ཙང་ཚེ་འདི་གི་དགྲ་ལ་ཞེ་པོ་ཅིག་གིས་ཨ་ནི་དཔེ་ཁོང་ཁྲོ་སྐྱེ་དགོས། ཚེ་འདི་གི་གཉེན་ལ་ཞེ་པོ་ཅིག་གིས་སེམས་ཀྱིས་ཆགས་དགོས་དེ་འདྲ་གང་ཡང་ཡོད་མ་རེད་ཟེར་བ་རེད། ཏན་ཏན་རྩ་ནས་ཡོད་མ་རེད། ད་ལྟ་གྲོགས་པོ་ཡིན་ན་ཡང་སྐྱེ་བ་ཕྱི་མ་ལ་དགྲ་ཆགས་འགྲོ་གི་རེད། ད་ལྟ་དགྲ་ཡིན་ན་སྐྱེ་བ་ཕྱི་མ་ལ་གཉེན་ཆགས་འགྲོ་གི་རེད་ཟེར་བ་རེད། དེ་ནི་དེ་འདྲ་ང་ཚོ་དཔེར་ན་ཚེ་འདི་ལ་རང་གི་ཕ་དང་མ་དེ་ཚོ་ཕ་དང་མ་སྤུན་ཀྱག་ལ་ཞེ་པོ་ཞེ་པོ་ཅིག་ཞེན་པ་བྱས་ན་དགོས་པ་རྩ་ནས་ཡོད་ས་མ་རེད། ཕོ་ཁྱོ་ག་ཡིན་ན་ད་སྤྱིར་བཏང་ནས་འཇིག་རྟེན་ཐ་སྙད་ལུགས་སྲོལ་ཅིག་ལ་འབྲེལ་བ་དེ་བཞག་དགོས་རེད་མ་གཏོགས་པའི་ཞེ་པོ་ཅིག་གིས་ད་རང་ལ་ཡོད་ན་ཡང་རང་ལ་མེད་ན་ཡང་ཁོ་ཨ་ནི་ཕར་སྤྲད་ནས་ཡ་དཔེ་ཁོ་ར་ཨ་ནི་ཞེ་པོ་བྱེད་དགོས་དེ་རྩ་ནས་ཡོད་ས་མ་ཆོས་དང་མཐུན་པ་ཡིན་ས་མ་རེད། རང་ད་ལྟ་ག་ཚོད་སེམས་ཀྱི་ཞེན་ཆགས་འདྲ་ཡོད་ན། དེ་ཙམ་གྱིས་སྔ་མའི་བུ་ལོན་དེ་སྤྲད་དགོས་ཡོད་ས་རེད། རང་ཕ་ལ་དཔེ་མི་སྲིད་ཀྱི་སེམས་ཀྱི་ཞེན་ཆགས་ཡོད་པ་ཡིན་ན་ཏན་ཏན་སྐྱེ་བ་སྔ་མའི་རང་གི་དགྲ་དེ་ད་ལན་ཆགས་བུ་ལོན་ལེན་ག་ལ་སླེབས་བསྡད་ཡོད་རེད། མ་སྤུན་ཀྱག་ག་འདྲ་ཡིན་ནའི་དེ་འདྲ་ཡིན་ས་རེད། བྱས་ཙང་འཁོར་བའི་དགྲ་གཉེན་ཟེར་དེ་ལ་ཏན་ཏན་ཁེལ་ཡོད་མ་རེད། ད་ཞེ་པོ་ཅིག་གིས་ད་སྤུན་ཀྱག་དེ་ཚོ་ལ་སེམས་ཀྱི་ཞེན་ཆགས་ད་གྲྭ་པ་གིས་བྱེད་དགོས་ཀྱི་ཡོད་ས་མ་རེད། སྤྱིར་བཏང་ནས་ཕ་དེ་མ་གཉིས་དེ་དངོས་གནས་ཚེ་འདི་གི་དལ་འབྱོར་གྱི་ཆོས་བྱེད་ཀྱི་ལུས་སྤྲད་མཁན་ཡིན་དུས་དེའི་ཐོག་ནས་བཀའ་དྲིན་དྲན་པར་མ་གཏོགས་པའི་དེ་མིན་གྱི་ཞེན་ཆགས་བྱེད་དགོས་ཡོད་མ་རེད། སྤུན་ཀྱག་དེ་ཚོ་དེ་འདྲ་རང་རེད། ད་ཧ་ལས་ལས་ཅི་ཡོད་མ་རེད། ད་ཁོ་ལས་ཀྱི་བུ་ལོན་དེད་མཁན་ཅིག་སླེབས་སོང་ཡིན་དུས་ཞེན་ཆགས་ཅིག་བྱེད་དགོས་འདྲ་བོ་ཡོད་ས་མ་རེད། བྱས་ཙང་འདི་ལ་ཨ་ནི་ད་ང་ཚོ་ད་ལྟ་དེ་དཀའ་ངལ་འདི་ཡོད་རེད་བ། ཕ་དང་མ་སྤུན་ཀྱག་གྲོགས་པོ་དེ་ཚོ་ལ་སེམས་ཀྱི་ཞེན་ཆགས་ཞེ་པོ་ཅིག་བྱེད། དེ་ནི་རང་ལ་གནོད་པ་ཏོག་ཙམ་སྐྱེལ་དགོས་ན་ཁོ་ལ་དཔེ་མི་སྲིད་ཁོང་ཁྲོ་སྡང་བ། དེ་ནི་བྱེད་ཐུབ་ན་གནོད་པ་ཡང་སྐྱེལ་འཆར་གཞི་ཡོད་པ་ཡིན་དུས་དེ་འདྲས་བྱེད་དགོས་ཡོད་མ་རེད། འཁོར་བའི་དགྲ་དང་གཉེན་ཟེར་མཁན་དེ་ཏན་ཏན་གང་ཡང་ཡོད་མ་རེད་ཤེས་ཀྱི་རེད། འདི་ཚིགས་བཅད་དེ་གི་ད་དེ་འཁོར་བའི་སྐྱོན་དང་པོ་དེ་རེད་བ། འཁོར་བ་ལ་སྐྱོན་གཅིག་དེ་རུ་དགྲ་གཉེན་ལ་ཏན་ཏན་མེད་པ་དེ། བུ་ཉིད། ཕ་ནི་བུ་ཉིད་མ་ནི་ཆུང་མ་ཉིད། སྐྱེ་བོ་དགྲར་གྱུར་པ་དག་བཤེས་ཉིད་དང་། ལྡོག་པ་ཉིད་དུ་འཆི་བས་དེ་སླད་དུ། འཁོར་བ་དག་ན་ངེས་པ་འགའ་མ་མཆིས་ཞེས་པ་སྟེ་ཟེར་བ་རེད། ད་འཁོར་བ་ལ་སྐྱེ་བ་ཡང་ནས་ཡང་དུ་ལེན་དགོས་ཀྱི་ཡོད་རེད་བ། སྔོན་མ་ཡང་ཡང་ནས་ཡང་དུ་སྐྱེས་ཚར་བ་རེད། ད་སྔོན་མ་ཡང་གཟབ་གཟབ་མ་བྱས་པ་ཡིན་དུས་དཔེ་མི་སྲིད་མང་པོ་སྐྱེས་ཚར་རེད། ད་ཡང་གཟབ་གཟབ་མ་བྱས་པ་ན་ནི་ཡང་ནས་ཡང་དུ་སྐྱེ་དགོས་ཀྱི་ཡོད་རེད། སྐྱེ་དུས་གང་ལ་ནི་མཚམས་མཚམས་ལ་ད་ལྟ་རང་གི་ཕ་དེ་རྗེས་མ་རང་གི་བུ་ཆགས་འགྲོ་གི་རེད། ད་ལྟ་རང་གི་མ་དེ་སྐྱེ་བ་ཕྱི་མ་རང་གི་སྐྱེ་དམན་ཆགས་འགྲོ་གི་རེད་ཟེར་བ་རེད། ད་ནང་བཞིན་དེ་རེད། སྐྱེ་བོ་དགྲར་གྱུར་པ་དག་ཟེར་ན། ད་ལྟའི་རང་གི་དགྲ་དེ། སྐྱེ་བོ་དགྲར་གྱུར་པ་དག་ཟེར་ད་ལྟ་རང་ལ་གནོད་པ་བྱེད་མཁན་དགྲ་དཔེ་མི་སྲིད་སྡུག་ཅག་དེ་སྐྱེ་བ་ཕྱི་མ་ལ་རང་གི་བཤེས་ཟེར་ན་རང་གི་ཕ་མ་སྤུན་ཀྱག་གྲོགས་པོ་ཆགས་འགྲོ་གི་རེད་ཟེར་བ་རེད། ལྡོག་པ་ཟེར་དུས་ད་དེ་ལས་དགུ་བཅུ་ལོག་བཅུག་པ་ཡིན་ན། དེ་ནི། ད་ལྟ་རང་ཉིད་བུ་ཡིན་མཁན་དེ་ཕ་ཆགས། ད་ལྟ་རང་ཉིད་བུ་ཡིན་མཁན་དེ་མ་ཆགས། དེ་ད་ལྟ་རང་ཉིད་ཀྱི་དེ་ནི་ག་སོ་རེད། ཁྱོ་ག་ཡིན་མཁན་དེ་ད་ལྟ་རྗེས་མ་སྐྱེ་བ་ཕྱི་མ་ལ་ཨེ་ནི་སྐྱེ་དམན་ཆགས་འགྲོ་གི་རེད་ཟེར། དེ་ལ་སོགས་པར་ཨེ་ནི་འཆི་བས་ཟེར། དེ་ལ་སོགས་པར་ཨེ་ནི་འགྱུར་འགྲོ་གི་རེད་ཟེར། དེ་ལ་སོགས་པར་འགྱུར་འགྲོ་བ་ཡིན་དུས་ཡིན་པ་རྒྱུ་མཚན་དེ་ལས་ཏེ་དེའི་ཕྱིར་ན། འཁོར་བ་ཁམས་གསུམ་འཁོར་བ་ལ་འཁོར་བའི་སྐབས་སུ་དགྲ་དང་གཉེན་ཟེར་མཁན་དེ་ལ་ངེས་པ་ཏན་ཏན་གང་ཡང་ཡོད་མ་རེད། ཏན་ཏན་གང་ཡང་ཡོད་མ་རེད། བྱས་ཙང་ཞེན་པ་བྱེད་རིན་ཆོག་པ་གང་ཡང་ཡོད་མ་རེད་ཟེར་འདུག་བ། སྔོན་མ་འཕགས་པ་ཀ་ཏྱ་ཡ་ན་འདི་ཏག་ཏག་སྒོ་ནས་གླེང་གཞི་དེ་འཕགས་པ་ཀ་ཏྱ་ཡ་ན་སྦྱར་ཆོག་ས་རེད། འཕགས་པ་ཀ་ཏྱ་ཡ་ན་ཚར་གཅིག་བསོད་སྙོམས་ལ་ཕེབས་འགྲོ་དུས་གོང་ལ་ཁྱིམ་ཚང་གཅིག་ལ་སླེབས་སོང་བ་ཡིན་ས་རེད། ཁྱིམ་ཚང་ཁོའི་མི་ཚང་ཁོའི་གི་ཨ་ནི་སྤུ་གུ་གཅིག་པང་ཁ་ལ་ཉལ་བསྡད་ཡོད་ས་རེད། ཁྱོ་ག་དེ་གི་སྤུ་གུ་པང་ཁ་ལ་ཉལ། དེ་དེའི་སྤུ་གུ་པང་ཁ་ལ་ཉལ་མཁན་མི་དེ་གི་ཁོ་རང་གི་ཕ་ཡང་ད་ཤི་ཚར་བ་ཡིན་ས་རེད། མ་ཡང་ཤི་ཚར་བ་ཡིན་ས་རེད། དེ་ནི་ཤི་ཚར་བ་ཡིན་ས་རེད། ཁོ་རང་ལ་གནོད་པ་བྱེད་མཁན་དགྲ་དེ་ཡང་ཤི་ཚར་བ་ཡིན་ས་རེད། ད་དེ་འདྲའི་མི་གཅིག་སྤུ་གུ་གཅིག་པང་ཁ་ལ་ཉལ། དཔེ་མི་སྲིད་སེམས་ཀྱི་བརྩེ་བ་ཆེ་མདོག་ཁ་པོ་ཞེ་པོ་བྱས། ཨེ་ནི་ཉ་གི་ཤ་ཅིག་ཞིམ་ཞིམ་ཞེ་པོ་ཅིག་བྱས་ཟ་བསྡད་ཡོད་ས་རེད། ཉ་གི་ཤ་ཞིམ་ཞིམ་ཞེ་པོ་ཟ་བསྡད་ཡོད་ས་རེད། ཨེ་ནི་སྒོ་འགྲམ་ལ་ཁྱི་མོ་ཅིག་ཡོད་ས་རེད། ཁྱི་མོ་དེ་གིས་རུས་པ་འཕྲེག་བསྡད་ཡོད་དུས་རུས་པ་འཕྲེག་མཁན་ཁྱི་མོ་དེ་ལ་ཁོ་ཨེ་ནི་རྡོ་གཞུས་སྐྱུག་པ་གཞུས་པའི་རྡུང་བསྡད་པའི་སྐབས་ཡིན་ས་རེད། དེ་འདྲའི་བྱེད་པའི་སྐབས་ཅིག་ལ་འཕགས་པ་ཀ་ཏྱ་ཡ་ན་ཕེབས་འགྲོ་དུས་སྐོར་ལ་འཕགས་པ་ཀ་ཏྱ་ཡ་ན་རྦད་ཁོ་རང་གད་མོ་ཤོར་སོང་བ་རེད། ག་རེ་བྱས་ནས་གད་མོ་ཤོར་སོང་ཟེར་ཏེ་དྲིས་ཡོང་དུས་སྐོར་ལ་འོ་ད་ཨེ་ནི་འཁོར་བའི་ཆོས་དེར་ད་ཨེ་ནི་ཁྱད་མཚར་ཞེ་པོ་འདུག་ཟེར་བ་རེད། ག་རེ་ཟེར་ན་ཁོང་གིས་དེ་ཚིགས་བཅད་གསུངས་པ་རེད། ཕ་ཤ་ཟ་ཞིང་མ་ལ་བདའ། གསོད་པའི་དགྲ་བོ་པང་དུ་བཟུང་། ཆུང་མས་ཁྱོ་ཡི་རུས་པ་འཆའ། འཁོར་བའི་ཆོས་ལ་དེ་ནི་གད་མོ་བྲོ་ཟེར་ཚིགས་བཅད་གསུངས་པ་རེད། དེ་དུས་སྐབས་ལ་ཁོ་གི་པང་ཁ་ལ་ཉལ་ཡས་དེ་སྐྱེ་བ་སྔ་མའི་དགྲ་དེ་ཡིན་ས་རེད་བ། ཁོས་བསད་གི་ད་ལྟ་སྤུ་གུ་པང་ཁ་ལ་ཉལ་མཁན་མི་དེ་གི་ཁོ་གཉིས་དགྲ་སྡུག་ཅག་ཞེ་པོ་ཡོད་ཟེར་དུས། དགྲ་དེ་ཁོས་བསད་བཞག་པ་ཡིན་དུས་དེའི་ལན་ཆགས་དུས་དུ་དགྲ་དེ་ཁོ་རང་སྐྱེ་བ་གི་བུ་ལ་སྐྱེ་བ་ལེན་སོང་བ་རེད། ད་བུ་ལ་སྐྱེ་བ་ལེན་དུས་ཁོ་ལན་ཆགས་བུ་ལོན་སྤྲད་དགོས་པ་ཡིན་དུས་ད་མི་དེ་གི་བུ་དེ་ལ་གཅེས་པ་ལ་ཚོད་གང་ཡོད་ས་མ་རེད། ཨ་ནི་ཁོ་ད་ཉ་ཅིག་ཟ་བསྡད་ཀྱི་རེད། ཉ་ཤ་ཅིག་ཞིམ་ཞིམ་ཞེ་པོ་ཟ་བསྡད་ཀྱི་རེད། དེ་ཉ་ཤ་དེ་ཁོ་རང་སྐྱེ་བ་སྔ་མའི་ཁོ་རང་ཕ་དེ་ཡིན་ས་རེད། དེ་ནི་ཁྱི་མོ་ཅིག་ཡོད་རེད། ཁྱི་མོ་ཅིག་མ་གི་དེ་རུས་པ་འཆའ་བསྡད་ཡོད་རེད་བ། ཁྱི་མོ་དེ་ཁོ་རང་སྐྱེ་བ་སྔ་མའི་མ་ཁོ་རང་གི་ཚེ་འདིའི་མ་དེ་རེད་དོ། མ་དེ་དེ་ཁྱི་མོ་ལ་སྐྱེས། ཁྱི་མོ་གི་རུས་པ་འཕྲེག་བསྡད་ཡོད་རེད། རུས་པ་དེ་ཁྱོ་ག་གི་སྐྱེ་བ་སྔ་མ་ད་མི་དེ་གི་ཕ། ཁྱི་མོ་ཁོ་རང་གི་སྐྱེ་བ་སྔོན་མ་གི་ཁྱོ་ག་གི་རུས་པ་རེད་དེ་རེད་བ། འོ་ད་དེ་འདྲའི་རེད་དེ་དུས་ཨེ་ནི་དེ་ནས་འཕགས་པ་དེ་ཀ་ཏྱ་ཡ་ན་གད་མོ་ཞེ་པོ་ཤོར་སོང་བ་རེད། དེ་ད་ལྟའི་ཚིགས་བཅད་དེ་གསུངས་པ་རེད་ཟེར་བ་རེད། བྱས་ཙང་ད་ང་ཚོ་ད་ལྟ་དེ་ནས་སྤུན་ཀྱག་དེ་ཚོ་ཡག་པོ་ཞེ་པོ་ཅིག་ཡིན་གྱི་མ་རེད། སྐྱེ་བ་སྔོན་མ་ཏན་ཏན་རང་གི་དགྲ་དེ་སྐྱེ་བ་ལེན་གྱི་རེད་བ། ད་ལྟ་རང་གི་དགྲ་དེ་དངོས་གནས་དྲང་གནས་སྐྱེ་བ་སྔོན་མའི་སྤུན་ཀྱག་དེ་འདྲའི་ཡོང་རེད་དེ་སྲིད་དེ་རེད་བ། དཔེར་ན་མི་དེ་གི་ཕ་དེ། མི་དེ་གི་ཕ་དེ་ཉ་ལ་སྐྱེ་བ་ལེན་ཁོས་ཟ་བསྡད་ཀྱི་ཡོད་རེད། མ་དེ་ཁྱི་མོ་ལ་སྐྱེ་ཁོས་རྡུང་བསྡད་ཀྱི་ཡོད་རེད་བ། ད་དགྲ་ཁོ་པང་ཁ་ལ་ཉལ་བསྡད་ཡོད་རེད། ཁོ་ལ་རྡུང་ཡས་ཕར་བཞག་པའི་ཞིམ་རེ་ཞིམ་ཟས་སྤྲད། ཡག་རེ་ཡག་ཟས་བསྐོན། དཔེ་མི་སྲིད་ཁོ་རང་གི་མཚན་གྱི་གཉིད་བཅག་ཉིན་གྱི་ལས་བཅག་བྱས་བདག་པོ་བརྒྱབ་ནས་དཔེ་མི་སྲིད་བྱས་བསྡད་ཡོད་རེད། འོ་དེ་འདྲ་ཡིན་ཙང་འཁོར་བའི་ཆོས་ལ། འཁོར་བའི་ཆོས་འཁོར་བའི་ནང་གི་ད་ག་སོ་རེད། དགྲ་གཉེན་ཟེར་དེ་ལ་རྟག་པ་བརྟན་པ་གང་ཡང་ཡོད་མ་རེད། དེ་ནི་རྟག་པ་བརྟན་པ་མེད་པ་ཡིན་དུས་ཁོ་ན་ཞེན་པ་བྱེད་རིན་ཆོག་པ་ཡོད་མ་རེད་ཟེར་བ། དགྲ་ལ་ཞེན་སྡང་དགོས་དང་གཉེན་ལ་ཞེན་དགོས་ཡས་གང་ཡང་ཡོད་མ་རེད་ཟེར་བ་རེད། དེ་ལ་རྒྱུ་མཚན་ཆེན་པོ་ཡོད་ས་རེད། སྔོན་མ་མཁན་རིན་པོ་ཆེ་ཀོ་ལེ་ཇི་ལ་མི་དེ་འདྲ་ཐུག་པ་ཡིན་དུས་སྐད་ཆ་དྲིས་གནང་གི་རེད། སྤུན་ཀྱག་རེད་གྲོགས་པོ་རེད་གསུངས་དུས། གྲོགས་པོ་རེད་གསུངས་དུས་དེ་ནི་ཏོག་ཙམ་ཐུགས་མཉེས་པོ་གནང་གི་རེད། སྤུན་ཀྱག་ཟེར་དུས་ཞེ་པོ་ཞེ་པོ་ཞེ་པོ་མཉེས་པོ་གནང་གི་མ་རེད། སྤུན་ཀྱག་ལས་ཟེར་དུས་ད་ཁོ་དེའི་སོར་གྱི་རེད་བ། སྐྱེ་བ་སྔོན་མའི་ལན་ཆགས་ལེན་མཁན་འདྲ་རེད་བ། བུ་ལོན་འདྲ་བོ་ཅིག་སྤུན་ཀྱག་ལས་ཀྱིས་བཟོས་པ་རེད་བ། གྲོགས་པོ་ད་སོ་སོ་གིས་བདམས་ནས་བདག་པོ་རྒྱབ་རེད་བ། བྱས་ཙང་སྤྱིར་བཏང་ནི་གྲོགས་པོ་ཡང་ལན་ཆགས་ཡོང་སྲིད་ཀྱི་རེད་དེ། གྲོགས་པོ་སྤུན་ཀྱག་གཉིས་ནང་ནས་ད་དུང་སྤུན་ཀྱག་དེ་སོ་སོས་བཟོ་གི་ཡོད་རེད་བ་ཚེ་འདི་ལ། འོ་འདི་རེད། བྱས་ཙང་ཞེན་ཆགས་འདྲ་པོ་དེ་གང་ཡིན་ད་དེ་ཞེན་ཆགས་བྱས་ནས་ཆོག་པ་ཡོད་མ་རེད་ཟེར་བ་རེད། དེ་དེ་ནང་བཞིན་འདི་ནས་བཤད་པ་ནང་བཞིན་བསམ་བློ་བཏང་ནས་དེ་ང་རང་ཚོ་ཁྱིམ་གྱི་སྐོར་ལ་ཞེ་པོ་ཞེ་པོ་ཅིག་ད་ཕ་གི་དེ་དང་མ་གི་བསྡད་ས་ཁྱིམ་ཚང་དེ་བཟོས་བཞག་པ་བསམ་བསམ་གྱི་བསམ་བློ་དེ་ཏོག་ཙམ་ཆུང་དུ་བཏང་ཐུབ་ན་ཡག་པོ་ཡིན་ས་རེད། དེ་ནས་དེ་འདྲའི་བསམ་བཏང་ཐུབ་ན་ཆོས་དང་མཐུན་པ་འདྲ་པོ་ཡིན་ས་རེད་བ། འོ་དེ་འདྲས་བྱས་བྱས་ཙང་འདི་ད་སྐྱོན། རྒྱས་པར་བཤད་དེ་སྐྱོན་དང་པོ་དེ་རེད། འཁོར་བའི་ནང་ལ་ཡོད་པའི་དགྲ་དང་གཉེན་ཟེར་མཁན་དེ་ལ་ཏན་ཏན་གང་ཡང་ཡོད་མ་རེད་ཟེར་བ་རེད། བྱས་ཙང་འདི་ཡང་འཁོར་བའི་སྐྱོན་རེད་བ། ཨ་ནི་སྐྱོན་གཉིས་པ་དེ་རེད་ད། འཁོར་བ་ནང་ལ་ཨ་མའི་འོ་མ་བཏུངས་ནས་དཔེ་དེ་སྔ་དུས་བསམ་གྱིས་མི་ཁྱབ་པ་དཔེ་དུས་ཚོད་གྲངས་ཀ་བརྒྱབ་མ་ཐུབ་ཕྱིན་ཚར་བ་རེད་དེ། ཨ་མའི་འོ་མ་བཏུང་གི་ད་དུང་ངོམས་ཡ་ཡོད་མ་རེད་ཟེར། ངོམས་ཡ་ཡོད་མ་རེད། ད་དུང་བཏུངས་ནས་འགྲོ་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་འདི་ངོམས་མི་ཤེས་པའི་སྐྱོན་ཟེར་དེ་རེད། རེ་རེས་རྒྱ་མཚོ་བཞི་བས་ལྷག་པ་ཡི། འོ་མ་བཏུངས་ཏེ་ད་དུང་སོ་སོ་ཡི། སྐྱེ་བོའི་རྗེས་སུ་འབྲངས་པའི་འཁོར་བ་བས། དེ་བས་ཕྱི་མ་ཉིད་ནི་བཏུང་འཚལ་ལོ་ཞེས་པ་སྟེ་ཟེར་བ་རེད། ད་སེམས་ཅན་རེ་རེ། སེམས་ཅན་རེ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 ་གིས་བསམ་བཏང་པ་སེམས་ཅན་རེ་རེས་ཀྱང་ཟེར། ད་བཀྲ་ཤིས་ཟེར་བའི་སེམས་ཅན་རེ་རེ། ནོར་བུ་ཟེར་བའི་སེམས་ཅན་རེ་རེ། སེམས་ཅན་རེ་རེས་ཀྱང་སྔོན་འོ་མ་ག་ཚོད་ཨ་མའི་འོ་མ་ག་ཚོད་བཏུང་ཚར་བ་རེད་དྲིས་པ་ཡིན་ན། རྒྱ་མཚོ་ཆེན་པོ་བཞི་བས་ལྷག་པ་ཡི། མཐའ་ཡི་རྒྱ་མཚོ་ཆེན་པོ་བཞི་ཡོད་རེད་བ། རི་རབ་ཀྱི་ཤར་ཕྱོགས་ལྷོ་ཕྱོགས་ནུབ་ཕྱོགས། རི་རབ་ཀྱི་ཕྱོགས་བཞི་ལ་རྒྱ་མཚོ་ཆེན་པོ་བཞི་ཡོད་རེད་བ། མཐའ་ཡི་རྒྱ་མཚོ་ཆེན་པོ་བཞི་བས་ཀྱང་ལྷག་པ་ཡི་ཨ་མའི་འོ་མ་ཨ་ནི་བཏུང་ཚར་བ་རེད་ཟེར་བ་རེད། དེ་ལྟར་དུས་ཐོག་མ་མེད་པ་ནས་བཟུང་ད་བར་དུ་ཨ་ནི་ང་ཚོས་ཨ་མའི་འོ་མ་ག་ཚོད་བཏུང་ཚར་བ་རེད་ཟེར་ན། མཐའ་ཡི་རྒྱ་མཚོ་ཆེན་པོ་བཞི་གི་ཆུ་ལས་ལྷག་པའི་ཨ་མའི་འོ་མ་ཅིག་ང་ཚོས་བཏུང་ཚར་ཡོད་རེད་ཟེར་བ་རེད། དེ་ད་དུང་ད་དེ་ད་དུང་ཚིམ་ཡོད་མ། ད་འགྲིག་སོང་། ཨ་མའི་འོ་མ་འགྲིག་སོང་བསམ་བསམ་སེམས་ཚིམ་ཡས་ཁྱོན་ཡོད་མ་རེད། ད་དུང་ཡང་དེ་ནས་སོ་སོའི་སྐྱེ་བོ་ཡི་རྗེས་སུ་འབྲངས་པའི་འཁོར་བ་བས་ཟེར། ད་དུང་སོ་སོའི་སྐྱེ་བོ་ཡི། སོ་སོའི་སྐྱེ་བོ་ཟེར། སོ་སོའི་སྐྱེ་བོ་ཟེར་ན། དེ་ཟེར་བ་རེད། འཕགས་པའི་ལམ་མ་ཐོབ་པའི་གང་ཟག་ཟེར་བ་རེད། ད་ཞེ་དྲག་ལབ་དགོས་མ་རེད། འཕགས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་བ་ཡིན་ན། སྟོང་ཉིད་མངོན་སུམ་དུ་མཐོང་པའི་གང་ཟག་ལ་ཟེར་དགོས་རེད་ཅེས་པ་རེད། ད་འཕགས་པ་ཟེར་ན་སྟོང་ཉིད་མངོན་སུམ་དུ་རྟོགས་པའི་གང་ཟག་ལ་འཕགས་པ་ཟེར། སོ་སོའི་སྐྱེ་བོ་ཟེར་ན་ཡང་ན་དེ་ལ་ལབ་དགོས་རེད་ཅེས་པ་རེད། ག་ཟེར་བ་རེད། དེ་ནས་འཕགས་པའི་ལམ་མངོན་སུམ་དུ་མ་མཐོང་པའི་དེ་རེད། སོ་སོའི་སྐྱེ་བོ་ཟེར་ན་དེ་ལབ་ནི་རེད། ད་འཕགས་པ་ཟེར་ན་སྟོང་ཉིད་མངོན་སུམ་དུ་ཧ་གོ་བའི་གང་ཟག་བྱས། དེ་ནས་སོ་སོའི་སྐྱེ་བོ་ཟེར་ན་སྟོང་ཉིད་མངོན་སུམ་དུ་ཧ་མི་གོ་མཁན་གྱི། སྟོང་ཉིད་མངོན་སུམ་དུ་ཧ་མ་གོ་མཁན་གྱི་གང་ཟག་དེ་ཚོ་ལ་སོ་སོའི་སྐྱེ་བོ་ཟེར། ཨ་ནི་དེ་འདྲས་སྦྱར་འགྲོ་དགོས་ཡོད་ས་རེད། སོ་སོའི་སྐྱེ་བོ་དེ་འདྲས་བྱས་ནས་ཨ་ནི་ཚིག་རེ་རེ་བཞིན་དུ་སྦྱར་དགོས་ཀྱི་ཡོད་ས་རེད། ཞིབ་ཆ་བྱས་ནས་སྦྱར་ན་འདུག་སྦྱར་ཤེས་ནས། དཔེར་ན་ཁ་སང་ཞུས་པ་ནང་བཞིན་རེད་བ། ཨ་ནི་དེ་འདུག་བ་ག་ཟེར་རེད། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཟེར་ཏེ། ཨ་ནི་བརྟུལ་ཞུགས་དེ་ཁ་སང་ཕྱིན་པ་ཡིན། ཚུལ་ཁྲིམས་ལྟ་བུ་ཅིག་ཆ་བཞག་པ་ཡིན་ན། ཚུལ་ཁྲིམས་དེ་ལ་ཚིག་ཡོང་སྟངས་མང་པོ་ཞིག་ཡོང་གི་ཡོད་ས་རེད། ཚུལ་ཁྲིམས་ཟེར་ན་ཚུལ་ཁྲིམས་ཟེར་དུས་གོ་བ་ངོ་མ་དེ་དེ་ཡིན་ས་རེད། པའི་ཚུལ་ཁྲིམས་དེ་ཚུལ་ཁྲིམས་ཟེར་ཁྱད་གཞིའི་ཁོ་ནས་ཁྱད་གཞིའི་ངོས་ནས་བཤད་པ་དང་། ཁྱད་ཆོས་ཀྱི་སྒོ་ནས་བཤད་པ་གཉིས་ཡོད་ས་རེད། ད་ཁྱད་ཆོས་ཀྱི་སྒོ་ནས་བཤད་བཞག་པ་ཡིན་ན། དེ་ནི་ཟླ་བའི་འོད་ཟེར་ལྟར་བསིལ་བར་བྱེད་པས་ན་ཚུལ་ཁྲིམས། པདྨ་དཀར་པོ་ལྟར་སེམས་བདེ་བར་བྱེད་པས་ན་ཚུལ་ཁྲིམས་ཟེར། ད་འབྲུག་འགྲོ་དགོས་ས་རེད། བྱས་དེ་ན་ད་ནམ་རྒྱུན་ང་ཚོ་ཚུལ་ཁྲིམས་ཀྱི་སྐད་ལ་དེ་སཾསྐྲྀཏ་ཀྱི་ཤཱི་ལ་ཟེར་གྱི་འདུག་བ། ཤཱི་ལ། ཤཱི་ལ་ཟེར་ན་བསིལ་བ་གྲང་མོ་ཟེར་གྱི་འདུག་བ། རྒྱ་གར་གྱི་དེ་ཚིག་དེ་འདྲ་ལབ་ཀྱི་འདུག་བ། རྒྱ་གར་གྱི་ཆུ་ལ་བསྟོད་པ་དེ་འདྲ་འདུག་བ། ये लघु सरिता का बहता जल, कितना कोमल कितना शीतल ཟེར་འདུག་བ། ཤཱི་ཏལ་ཟེར་དེ་ག་ཚོད་པའི་དེ་ནས་འཇམ་པ། ག་ཚོད་གྲང་བ་བསིལ་བ་ཟེར་འདུག་བ། བྱས་ཙང་ཤཱི་ལ་ཟེར་དེ། ཤཱི་ལ་ཟེར་དེ་དེ་རེད། དེ་བསིལ་བའི་དོན་དག་རེད་བ། བྱས་ཚུལ་ཁྲིམས་ཟེར་མཁན་དེ་དེ་འདྲ་ཅིག་འགྲོ་དགོས་ཀྱི་ས་རེད། ད་དེ་དེ་ནས་ག་སོ་རེད། ཟླ་བའི་འོད་ཟེར་ལྟར་བསིལ་བས་ན། ཚུལ་ཁྲིམས་ཟེར་དེ་སྐྱེ་བ་སྔ་མའི་སྐད་ཆ་ཡིན། སྐྱེ་བ་ཕྱི་མའི་སྐད་ཆ་ཡིན་ས་རེད། པདྨ་དཀར་པོ་ལྟར་ཡིད་བདེ་བར་བྱེད་པས་ན་ཟེར་དེ་ཚེ་འདིའི་སྐད་ཆ་ཡིན་ས་རེད། ཚུལ་ཁྲིམས་ཟེར་ལ། ག་རེ་ཟེར་ན། ཚུལ་ཁྲིམས་ཀྱི་མཚན་ཉིད་ལ་གདུང་མེད་ཟེར་ན་དབུ་མ་འཇུག་པའི་ནང་བཞག་ཚུལ་ཁྲིམས་གདུང་མེད་ཟེར་བཞག་འདུག་གདུང་བ་མེད་པ། དེ་གདུང་བ་མེད་པ་དེ་གཉིས་ཀ་རེད། ཚེ་འདི་ལ་ཡང་གདུང་བ་མེད་པར་སྦྱར་དགོས། ཚེ་སྐྱེ་བ་ཕྱི་མ་ལ་གདུང་བ་མེད་པར་སྦྱར་དགོས་རེད། ཁ་སང་ང་ཚོ་ལྟ་བ་ངན་སེམས་བཤད་དུས་ཁོ་ན་གཞི་གཅིག་ལ་མ་གཏོགས་འགྱོད་པ་མེད་པ་ལ་སྦྱར་བཞག་པ་རེད། དེ་ཡིན་ན་སྦྱར་ན་ཞིབ་ཆ་བྱས་ན་གཉིས་ཀར་སྦྱར་དགོས་ཡོད་ས་རེད། ཚུལ་ཁྲིམས་གདུང་མེད་དོ་ད་དེ་རེད་བ། ཚེ་འདི་ལ་ད་ཚེ་འདི་ཚུལ་ཁྲིམས་ཡག་པོ་སྲུང་བཞག་པ་ཡིན་ན། སྐྱེ་བ་ཕྱི་མ་ཚུལ་ཁྲིམས་ཡག་པོ་སྲུང་བཞག་པ་ཡིན་ན་ཟེར་བ་རེད། ཨ་ནི་ཤི་ཁ་ལ་ལ་ སེམས་ཀྱི་འགྱོད་པ་ཡོང་གི་ཡོད་ས་མ་རེད། སེམས་ཀྱི་འགྱོད་པ་མེད་པ། སེམས་ཀྱི་འགྱོད་པའི་ཚ་གདུང་འདྲ་བོ་དེ། ཚ་བའི་སྡུག་བསྔལ་ཅིག་རེད། སེམས་ཀྱི་འགྱོད་པའི་ཨ་ནི་ཚ་གདུང་འདྲ་བོ་དེ་མེད་པར། སེམས་བདེ་བོ་ཅིག་ཐོག་ནས་མེ་ཏོག་པད་མ་དཀར་པོ་མཐོང་སོང་ན། མཐོང་མ་ཐག་ཏུ་སེམས་དགའ་ཡེ་ལེ་ཆགས་འགྲོ་གི་རེད། ཁོ་རང་གི་ད་པད་མ་དཀར་པོའི་ཅིག་ཁ་དོག་གི་ཁྱད་ཆོས་འདྲ་པོ་དེ་གི་བཟོ་དབྱིབས་དང་ཁ་དོག་ཁྱད་ཆོས་འདྲ་སེམས་དགའ་ཡེ་ལེ་ཆགས་འགྲོ་བ་ནང་བཞིན། ཨ་ནི་ཚུལ་ཁྲིམས་ཡག་པོ་ཡོད་པ་ཡིན་ན་གཤིས་ཀ་ལ་ཨ་ནི་འགྱོད་པའི་གདུང་བའི་ཚ་གདུང་མེད་པར་སེམས་བདེ་ཡ་ལེ་བྱས་ནས་ཨ་ནི་སེམས་བདེ་ཡ་ལེ་འགྲོ་ཐུབ་ཀྱི་ཡོད་རེད། བྱས་ཙང་དེ་ལ་ཡང་ཚུལ་ཁྲིམས་ཟེར་གྱི་འདུག་བ། དེ་ནི་སྐྱེ་བ་ཕྱི་མ་ལ་ད་ག་སོ་རེད། སྐྱེ་བ་ཕྱི་མ་ལ་ད་དེ་ཚུལ་ཁྲིམས་བསྲུངས་པ་ཡིན་དུས་སྐབས་ལ་དེ་ཡོད་དེ་རེད། དམྱལ་བའི་ཚ་གདུང་དེ། དམྱལ་བའི་ཚ་གདུང་དེ་ཡོད་མ་རེད། དམྱལ་བའི་ཚ་གདུང་མེད་པར་ཨ་ནི་ལུས་ལ་ད། དེ་ནི་དཔེར་ན་དམྱལ་བའི་ཚ་གདུང་མེད་པར་ཟླ་བའི་འོད་ཟེར་ཤར་སོང་ན། དེ་ནས་ལུས་ལ་བསིལ་བའི་རེག་བྱ་ཡོད་པ་བཞིན་དུ་ཨ་ནི་ཚུལ་ཁྲིམས་དེའི་རྐྱེན་བྱས་ནས་ཨ་ནི་བསིལ་བའི་བདེ་བ་ཐོབ་ཀྱི་རེད་ཟེར་བ་རེད། བསིལ་བའི་བདེ་བ་ཐོབ་པ། ཨོ་དེ་འདྲའི་འགྲོ་ཡ་ཡིན་ས་རེད། བྱས་ཙང་ཚུལ་ཁྲིམས་ཟེར་མཁན་དེ་ཨ་ནི་དེར་བ་ཤིལ་ཟེར་སྦྱར་བ་ཡིན་ན། ཨ་ནི་དེ་ནས་ཉི་མའི་པད་མ་དཀར་པོ་ལྟར་དུ་སེམས་བདེ་བར་བྱེད་པས་ན་ཚུལ་ཁྲིམས། ཡང་ན་དེ་ནས་ཟླ་བའི་འོད་ཟེར་ལྟར་དུ་བསིལ་བར་བྱེད་པས་ན་ཚུལ་ཁྲིམས་ཟེར་འདུག་འགྲོ་ཡ་ཡིན་ས། དེ་འདྲའི་འདྲ་བོ་སྦྱར་ནས་ཨ་ནི་འགྲོ་ཡ་ཡིན་ས། དེ་ད་ལྟ་ཤི་སོ་སོའི་སྐྱེ་བོ་ཟེར་ན་ད་སྟོང་ཉིད་མངོན་སུམ་དུ་ཧ་མ་གོ་བའི་གང་ཟག་འཕགས་པ་ཟེར་སྟོང་ཉིད་མངོན་སུམ་དུ་རྟོགས་པའི་གང་ཟག་སྦྱར། ད་དེ་ནས་ད་དུང་སོ་སོའི་སྐྱེ་བོའི་རྗེས་སུ་འབྲང་བའི་འཁོར་བ་བས་ཟེར་དུས། དེ་ད་ད་དུང་ཡང་དེ་ནས་འཁོར་བ་སྤོང་བའི་ཐབས་ཤེས་མ་བྱས་པའི་བྱས། དེ་ནས་དེ་ད་དུང་དེ་ནི་དུ་རེད། ད་དུང་སོ་སོའི་སྐྱེ་བོའི་རྗེས་སུ་འཁོར་བ་བས་ཟེར། ད་དུང་འཕགས་པའི་ལམ་ཉམས་ལེན་བྱེད་ཀྱི་འཆར་གཞི་མ་བྱས་བསྡད་བསྡད་པ་ཡིན་ན་ཟེར་གོ་རེད། ད་དུང་སོ་སོའི་སྐྱེ་བོའི་རྗེས་སུ་འབྲང་བའི་འཁོར་བ་བས་ཟེར། ད་དུང་ཨ་ནི་འཕགས་པའི་ལམ་ཐོབ་ཡས་ཀྱི་འཆར་གཞི་མ་བྱས་ནས་བསྡད་བསྡད་པ་ཡིན་ན་ཟེར་གོ་རེད། དེ་བས་ཆེས་མང་ཉིད་ཅིག་བཏུང་འཚལ་ལོ་ཟེར་ན། སྔར་བཏུང་ཚར་བ་ལས་ཀྱང་ལྷག་པའི་འོ་མ་ཅིག་ད་དུང་བཏུང་དགོས་ཐུག་གི་རེད་ཟེར་གོ་རེད། ག་རེ་ཟེར་ན་ད་དུང་འཁོར་བ་མཐའ་མེད་དུ་འཁོར་དགོས་ཐུག་གི་རེད་ཟེར་གོ་རེད། བྱས་ཙང་ད་ཅིག་ཨ་མའི་འོ་མ་སྐྱེ་བ་ལན་རེ་ཞིག་ཨ་མའི་འོ་མ་བཏུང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 ་ཚད་མེད་པ་བཏུང་སོང་རེད། ད་དུང་ཚིམ་འདུག་ཚིམ་གྱི་ཡོད་མ་རེད། ད་དུང་བཏུང་སྙིང་བྲོ་གི་ཡོད་རེད་ཟེར་གོ་རེད། འོ་དེ་སྐྱོན་གཅིག་རེད་བ། དེ་ནས་འཁོར་བའི་སྐྱོན་གཅིག་དེ། ལུས་ཡང་ནས་ཡང་དུ་གཡུག་དགོས། ལུས་ཡང་ནས་ཡང་ད་འཁོར་བ་ལ་དེ་ནས་འཁོར་བ་ཐར་ཡག་གི་ཐབས་ཤེས་མ་བྱས་པར་འཁོར་བ་སྐྱེ་བ་མང་པོ་ལེན་དགོས་ཀྱི་ཡོད་རེད་བ། བྱས་ཙང་སྐྱེ་བའི་ཐ་མ་འཆི་བ་ཡིན་དུས་ཁོ་ཤི་དགོས་ཤི་དུས་ལུས་ལེན་དགོས། ཡང་ལུས་ལེན་དགོས་རེད་བ། དེ་ནས་ལུས་ཡང་ནས་ཡང་དུ་ལེན་པའི་དཀའ་ངལ་ཡོད་རེད་ཟེར། ལུས་ཡང་ནས་ཡང་ད་མི་ལེན་ལུས། མི་ལ་ལེན་ཁྱི་ལ་ལེན་ཡང་མི་ལ་ལེན་ཡང་དམྱལ་བ་ལ་ལེན་ཟེར་ལུས་ཡང་ནས་ཡང་དུ་ལེན་པའི་དཀའ་ངལ་དེ་ཡོད་རེད་ཟེར་བ་རེད། རེད་བ། རེ་རེའི་བདག་ཉིད་རུས་པའི་ཕུང་པོ་ནི། ལྷུན་པོ་མཉམ་པ། ལྷུན་པོ་མཉམ་པ་སྙེད་ཅིག་འདས་གྱུར་ཏེ། འདི་བར་དུ་ཚིག་རྐང་གཉིས་བཤད་ཀྱི་འདུག་བ། ཚིག་རྐང་གཉིས་དེ་རེད་ད། དེ་ནས་ད་མི་རེ་རེ་ལ་བསམ་བློ་བཏང་པ་ཡིན་ན་སོ། མི་རེ་རེ་ལ་བསམ་བློ་བཏང་པ་ཡིན་ན། སྔོན་ཆད་འཁོར་བར་སྐྱེ་བ་བླངས་པའི། དེ་རེ་རེའི་བདག་ཉིད་ཟེར། རེ་རེའི་བདག་ཉིད་ཟེར་དུས་ག་ལ། མི་རེ་རེའི་ཐོག་ལ་བསམ་བློ་བཏང་པ་ཡིན་ན་སྔོན་ཆད་འཁོར་བར་སྐྱེ་བ་བླངས་པའི། ཨ་ནི་གཟུགས་པོའི་རུས་པ་ཕུང་པོ་སྤུངས་བཞག་པ་ཡིན་ན། རུས་པའི་ཕུང་པོ་སྤུངས་བཞག་པ་ཡིན་ན། རུས་པའི་ཕུང་པོ་ཟེར་རུས་པ་ཡར་སྤུངས་བཞག་པ་ཡིན་ན་ཟེར་བ་དང་། རུས་པའི་ཕུང་པོ་ཟེར་ན། རེ་རེའི་བདག་ཉིད་ཟེར་ན། མི་རེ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 ་གིས་སྔོན་ཆད་འཁོར་བ་ལ་སྐྱེ་བ་བླངས་པའི་གཟུགས་པོའི། དེ་ནི་རུས་པའི་ཕུང་པོ་ཟེར་གཟུགས་པོའི་རུས་པ་དེ་ཡར་སྤུངས་བཞག་པ་ཡིན་ན་ཟེར་བ་རེད། ཆེ་ཆུང་། ལྷུན་པོ་མཉམ་པ། རིའི་རྒྱལ་པོ་རི་རབ་ཀྱི། རིའི་རྒྱལ་པོ་རི་རབ་ཀྱི་ཚད་དང་མཉམ་པའམ་ཡང་ན་དེ་ལས་ལྷག་པའི་ཨ་ནི་ཆེ་ཆུང་གི་ཚད་དེ་སྙེད་ཅིག་འདས་གྱུར་ཏེ། ཚད་དེ་ལས་རིའི་རྒྱལ་པོ་རི་རབ་ཀྱི་ཚད་དང་མཉམ་པའམ་ཡང་ན་དེ་ལས་ལྷག་པའི་ཨ་ནི་མཐོ་ཚད་ཅིག་ཏུ་གྱུར་ཚར་ཡོད་རེད་ཟེར་བ་རེད། གྱུར་ཚར་ཡོད་རེད་དེ། ཡིན་ན་ཡང་གྱུར་ཚར་ཡོད་རེད་དེ། ཡིན་ད་དུང་ང་ཚོ་ད་གཟབ་གཟབ་མ་བྱས་ནས་ཨ་ནི་ཅིག་འཁོར་བ་སྤོང་ཐབས་མ་བྱས་པ་ཡིན་ན། འོ་ད་རུས་པའི་ཕུང་པོ་དེ་དེ་ལས་ཀྱང་མཐོ་རུ་འགྲོ་ཡས་ཀྱི་ཉེན་ཁ་ཡོད་པ་རེད་དེ་བ་རེད་ཟེར་བ་རེད། དེ་སྐྱོན་གཅིག་བཤད་ཀྱི་འདུག་བ། དེ་ནི་ཡང་ད་རེས་དེ་འདུག་བ། མ་ཡི་ཐུག་མཐའ་རྒྱ་ཤུག་ཚི་གུ་ཙམ། རི་ལུར་བགྲངས་ཀྱང་ས་ཡིས་ལང་མེད་འགྱུར། ཞེས་པ་དེ་ཟེར། ཡང་དེ་སྐྱོན་གཅིག་རེད། སྐྱོན་གཅིག་འདི་རེད་བ། ག་སོ་རེད། ཡང་ཡང་ཨ་ནི་ཨ་མའི་མངལ་དུ་སྐྱེ་བ་ལེན་པའི་སྐྱོན་དེ། ད་འཁོར་བ་ལ་སྐྱེ་དགོས་དུས་ཡང་ནས་ཡང་དུ་ཨ་མའི་མངལ་ལ་སྐྱེ་བ། ཨ་མའི་མངལ་དུ་དེ་ནི་ཨ་མའི་མངལ་དུ་སྐྱེ་བ་ལེན་པའི་ཨ་ནི་དཀའ་ངལ་དེ་ཡོད་རེད་ཟེར་བ་རེད། མ་ཡི་ཐུ་གུ། མ་ཡི་ཐུ་གུ་ཟེར། དཔེར་ན་སེམས་ཅན་རེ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 ་ལ་བསམ་བཏང་པ་ཡིན་ན། དེ་ནི་སེམས་ཅན་རེ་རེ་རེ་ལ་བསམ་བཏང་པ་ཡིན་ན་ཡང་། སྔར་བདག་གིས་སོ་སོའི་མའམ་ཡང་ན་མའི་མར། གྱུར་པ་ལྟ་བུ། ད་འདིར་བ་མ་ཡི་ཐུག་མཐའ་ཟེར་དུས་བ། སེམས་ཅན་རེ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 ་གིས་རང་གི་མ་ཡི་གྲངས་ཀྱི་ཐུག་མཐའ་ཟེར་དུས། སེམས་ཅན་རེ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 ་གིས་རང་གི་མ་བྱས་པའི་ཨ་ནི་གྲངས་ཀྱི་མཐའ་འདྲ་པོ་དེ་ཟེར་དགོས་རེད། ད་འདིར་བ་གྲངས་ཀྱི་མཐའ་འདྲ་པོ་དེ། འདིར་བ་ག་སོ་མ་ཡི་ཐུག་མཐའ་ཟེར་ན། སེམས་ཅན་རེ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 ་སོ་སོའི་ཨ་མ་བྱས་པའི་གྲངས་ཀ་དེ། གྲངས་ཀ་དེ་རྒྱབ་ཁ་ཕྱིན་པ་ཡིན་ན་ཟེར་དགོས་རེད། དེ་གྲངས་ཀ་དེ་འདི་ཙམ་དུ་བྱས་པ་རེད་ཟེར་ལབ་དཔེ་ཁག་པོ་རེད་ཟེར། དཔེར་ན་དཔེ་བཞག་པ་ཡིན་ན་ཟེར་དགོས་རེད། རྒྱ་ཤུག་ཚིག་གུ་ཙམ་ཟེར་ན། ས་ཡི་དཀྱིལ་འཁོར་ཆེན་པོ་དེ་ད་ལྟ་འཛམ་བུ་གླིང་ལ་སོགས་པའི་ས་ཡི་དཀྱིལ་འཁོར་ཡོངས་སུ་གྱུར་པ། དེ་ནས་ཡོངས་སུ་གྱུར་པ། ཡོངས་སུ་གྱུར་པ་ལས། དེ་ནི་རྒྱ་ཤུག་གི་ཚིག་གུ་ཙམ་ཟེར་ན། ཤིང་ཏོག་རྒྱ་ཤུག་གི་ནང་ལོགས་ཀྱི་རུས་པའི་ཚད་ཙམ་གྱི་རིལ་བུ་བཟོས་ནས། དེ་ནི་ད་ལྟ་ང་ཚོ་འཛམ་བུ་གླིང་ལ་སོགས་པའི་ས་ཆ་ཡོངས་སུ་གྱུར་པ། ཨ་ནི་རིལ་བུ་ཆུང་ཆུང་དེ་འདྲ་བཟོས། རིལ་བུ་ཆུང་ཆུང་དེ་འདྲས་ཨ་ནི་བཟོས་ནས་ཆེ་ཆུང་ག་ཚོད་ཟེར་ན། ཤིང་ཏོག་རྒྱ་ཤུག་ཟེར་བ་དེའི་ནང་ལོགས་ཀྱི་རུས་པ་ཆུང་ཆུང་ནང་བཞིན་གྱི་རིལ་བུ་བཟོས་ནས། ཨ་ནི་གྲངས་ཀ་བརྒྱབ་པ་ཡིན་ན་ཟེར་བ་རེད། གྲངས་ཀ་བརྒྱབ་བསྡད་པ་ཡིན་ན་ཟེར་བ་རེད། ས་ཡིས་ལང་མི་འགྱུར་ཟེར་ན། གྲངས་ཀ་ལེན་པ་ཡིན་ན་ཡང་ས་རྫོགས་འགྲོ་གི་རེད་མ་གཏོགས་པའི། ས་རྫོགས་འགྲོ་གི་རེད་མ་གཏོགས་པའི་སེམས་ཅན་གཅིག་གིས་རང་གི་མ་བྱས་པའི་ཨ་ནི་དེ་ནི་གྲངས་ཀ་དེ་དེ་ནི་ས་དེ་གི་རྒྱབ་ཐུབ། ས་དེ་ལ་ས་དེ་དང་བསྟུན་ནས་བརྒྱབ་པ་ཡིན་ན་ས་རྫོགས་ཀྱི་རེད་མ་གཏོགས་གྲངས་ཀ་རྫོགས་ཀྱི་མ་རེད་ཟེར་བ་རེད། ཨོ་དེ་འདྲའི་གི་ད་རེད་དེ། དེ་འདྲ་ཕྱིན་ཚར་བ་རེད་དེ། ད་དུང་མ་བསམ་ན་ད་དེ་ལས་ལྷག་པ་དེ་འགྲོ་གི་རེད་ཟེར་བ་རེད། དེ་ནས་ཡང་སྐྱོན་གཅིག་ད་ཡང་ཡང་འཁོར་བ་ལ་སྐྱེས་པའི་ཡང་ཡང་དེ་ནས་མཚམས་མཚམས་ལ་མཐོ་པོ་བརྒྱ་བྱིན་འདྲ་བོ་ཆགས། མཚམས་མཚམས་ལ་དམའ་བོ་གཡོག་པོ་འདྲ་བོ་ཆགས་ནས་ད་ཡར་ཡར་མཐོར། ད་འཁོར་བ་ལ་སྐྱེ་བ་ལེན་ཙང་མཚམས་མཚམས་མཐོ་པོ་ཆགས། མཚམས་མཚམས་དམའ་བོ་ཆགས་འགྲོ་དུས་ཨ་ནི་དེ་འདྲའི་གི་ད་མཐོ་དམན་མཐོ་དམན་སྣ་ཚོགས་སུ་གྱུར་པའི་སྐྱོན་དེ་ཡོད་རེད་ཞེས་པ་རེད། འདི་གི་ཚིགས་བཅད་དེ། བརྒྱ་བྱིན་འཇིག་རྟེན་མཆོད་འོས་གྱུར་ནས་ནི། ལས་ཀྱི་དབང་གིས་ཕྱིར་ཡང་ས་སྟེང་ལྷུང་། འཁོར་ལོས་སྒྱུར་བ་ཉིད་དུ་གྱུར་ནས་ཀྱང་། འཁོར་བ་དག་ཏུ་ཡང་འཁོར་བ་དག་ཏུ་ཡང་བྲན་ཉིད་དུ་གྱུར་ཞེས་པ་དེ་ཟེར་བ་རེད། བརྒྱ་བྱིན་ཟེར་ན་ལྷའི་དབང་པོ་བརྒྱ་བྱིན། འཇིག་རྟེན་མཆོད་འོས་ཟེར་དུས་ལྷ་དེ་ཚོ་གིས་བརྒྱ་བྱིན་ལ་མཆོད་པ་ཕུལ་བ་ཡིན་ན། ད་མི་ལ་སོགས་པ་རྣམས་ཀྱིས་མཆོད་པ་ཕུལ་དགོས་པ་དེ་བཤད་མི་དགོས་པ་ཡིན་དུས་འཇིག་རྟེན་མཆོད་འོས་ཟེར་བ་རེད། མདོར་ན་ཨ་ནི་འཛམ་བུ་གླིང་གི་མི་ཐམས་ཅད་ཀྱིས་ཨ་ནི་མཆོད་པ་ཕུལ་བའི་ཡུལ་དུ་གྱུར་པའི་བརྒྱ་བྱིན་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན་ཟེར་བ་རེད། དེ་དང་པོ་བརྒྱ་བྱིན་གྱི་སྐྱེ་བ་བླངས། སྐྱེ་བ་བླངས་པའི་རྗེས་སུ་སླར་ཡང་སྔར་གྱི་ལས་ཀྱི་དབང་གིས་ཟེར། ཚེ་འདི་ལ་བསགས་པའི་ལས་དེ་མ་རེད་དེ། སྔ་མ་སྔ་མ་ལ་བསགས་པའི་ལས་སྡུག་ཅག་དབང་གིས་ད་ལྟ་བརྒྱ་བྱིན་ཡིན་མཁན་དེ་ཡང་ཤི་ནས་དེ་ནས་ས་སྟེང་ལྷུང་ཟེར་ནས་ཡང་འཛམ་བུ་གླིང་ལ་སྐྱེ་དགོས་ལྟ་བུ། འཛམ་བུ་གླིང་ལ་མ་སྐྱེས་ན་ཡང་དམྱལ་བའི་དུད་འགྲོ་གསུམ་ལ་སྐྱེས་སོང་བ་དེ་འདྲ་ཡོད་རེད། བྱས་ཙང་ཡང་དུད་འགྲོ་གསུམ་ལ་སྐྱེས། དམྱལ་བའི་དུད་འགྲོ་གསུམ་ལ་སྐྱེས། ཡང་བརྒྱ་བྱིན་ལ་ཆགས། དེ་འདྲའི་ཡར་མཐོ་པོ་བྱས། ཡར་དམའ་བོ་བྱས། ཡར་མཐོ་པོ་བྱས། དམའ་བོ་བྱས། དེ་འདྲ་བའི་སྐྱོན་བསམ་གྱིས་མི་ཁྱབ་པ་ཡོད་རེད་ཟེར་གོ་རེད། ད་ག་ནང་བཞིན་འཁོར་ལོས་སྒྱུར་བ། འཁོར་ལོས་སྒྱུར་བ་ཉིད་དུ་གྱུར་ནས་ཀྱང་ཟེར་ན་འཁོར་ལོས་སྒྱུར་བའི་རྒྱལ་པོ་སྐྱེས་ནས་ཡང་གླིང་བཞི་ཆར་ལ་དབང་སྒྱུར་བྱེད་ཐུབ་མཁན། གླིང་གསུམ་ལ་དབང་སྒྱུར་བྱེད་ཐུབ་མཁན། གླིང་གཉིས་ལ་དབང་སྒྱུར་བྱེད་ཐུབ། གླིང་གཅིག་ཆ་ཚང་ལ་དབང་སྒྱུར་བྱེད་ཐུབ་མཁན་རྒྱལ་པོ་ཆེན་པོ་དེ་འདྲ་ཆགས་ནས། ཆགས་ནས་ཡང་སྔ་མ་སྔ་མའི་ལས་ངན་པ་བསགས་པའི་དབང་གིས་འཁོར་བ་དག་ཡང་བྲན་ཉིད་དུ་གྱུར་ཟེར་ན། ཡང་ཁམས་གསུམ་འཁོར་བ་ལ་མར་སྐྱེ་བ་ལེན་ཡོང་དུས་སྐབས་ལ་ཡང་བྲན་ཉིད་དུ་གྱུར་ཟེར། གཡོག་པོའི་ནང་ནས་གཡོག་པོ། གཡོག་པོ་སྡུག་ཤོས་དེ་སྐྱེ་བ་ལེན་འགྲོ་གི་ཡོད་རེད་ཟེར་བ་རེད། འོ་དེ་འདྲའི་གི་ད་མཐོ་དམན། མཐོ་དམན་ལ་ངེས་པ་མེད་པའི་སྐྱོན་གཅིག་འཁོར་བ་ལ་ཡོད་རེད་ཟེར་བ་རེད། ཅེས་དེ་ཚོ་ལ་བསམ་བློ་བཏང་དགོས་རེད་ཟེར་བ་རེད། དེ་ནས་ད་འདི་རེད་བ། འདི་ལ་འདོད་ཡོན་གྱི་བདེ་བ་ལ་ཡིད་བརྟན་མི་རུང་བའི་སྐྱོན། འདོད་ཡོན་གྱི་བདེ་བ་དེ་ལ་ཡིད་ཆེས་རྩ་ནས་བྱེད་མི་རུང་བའི་སྐྱོན་ཡོད་རེད་ཟེར་བ་རེད། མཐོ་རིས་བུ་མོའི་ནུ་མ། མཐོ་རིས་བུ་མོའི་ནུ་མ་སྐེད་པ་ལ། རེག་པའི་བདེ་བ་ཡུན་རིང་མྱོང་ནས་སླར། དམྱལ་བར་ཐག་གཅོད་འོས་པའི་འཁྲུལ་འཁོར་གྱི། རེག་པ་ཤིན་ཏུ་མི་བཟད་བསྟེན་འཚལ་ལོ་ཟེར་དུས་ད། དང་པོ་ལྷ་ལ་སྐྱེས། ལྷ་སྐྱེས་ནས་མཐོ་རིས་ལྷ་ཡི་བུ་མོའི་ནུ་མ་དང་སྐེད་པ་ལ་ལག་པས་རེག་པའི་བདེ་བ་ཉམས་སུ་ཡུན་རིང་པོ་ཚེ་ལོ་མིའི་ཚེ་ལོ་1000་ལ་སོགས་པ་ལ་ཉམས་སུ་མྱོང་ནས་ཟེར་བ་རེད། མྱོང་ཚར་དུས་སླར་ཡང་སྐྱེ་བ་སྔ་མའི་སྔ་མར་བསགས་པའི་སྡིག་པའི་དབང་གིས་དེ་འདྲའི་ལྷ་ཡི་བུ་མོ་དང་མཉམ་དུ་བསྡད་བསྡད་མཁན་དེ་ལྷ་དེ་ཟེར་བ་རེད། དེ་ནི་དམྱལ་བ་ལ་སྐྱེས། དམྱལ་བ་ལ་སྐྱེས་པའི་སྐབས་སུ་དམྱལ་བ་ལ་རིགས་མ་འདྲ་བ་ཡོད་པ་ཡིན་དུས། དཔེར་ན་ཐག་ཟེར་དུས་བསྡུས་འཇོམས་ཀྱི་རི་བོའི་བར་ལ་བཙིར་བ་ལྟ་བུ། ཡང་ན་ནི་གཅོད་ཟེར་དུས་ཐིག་ནག་ལ་ཐིག་ནག་གི་དམྱལ་བ་ལ་སྐྱེས་ནས་སོག་ལེ་གིས་དེ་ནི་གཟུགས་པོ་ཡོངས་རྫོགས་དམྱལ་བའི་སྲུང་མ་རྣམས་ཀྱིས་གཅོད་པའི་དཀའ་ངལ། ཡང་ན་ནི་འོད་ཟེར་དུས་དེ་དབང་མ་རེད། འོད་རེད། ད་འུ་བ་ད་འོད་རེད་བ། འོད་ཟེར་ན་ད་དེ་ནི་བཏོག་པའམ་འཐེན་པའི་དོན་དག་རེད། ཡང་ན་ནི་དཔེར་ན་ག་སོ་རེད། དེ་རེད་བ། དེ་ནས་ག་སོ་རེད། ཚ་བ་དང་རབ་ཚའི་དམྱལ་བ་ལ་མར་ སྐྱེས་ནས་ཨེ་ནི་སྲོག་ཆགས་ཤིན་ཏུ་ནས་འཇིགས་སུ་རུང་བ་དཔེར་ན་བྱ་མཆུ་དང་སྡེར་མོ་རྣོན་པོ་ཡོད་མཁན་དེ་ཚོ་བརྐོས་ཟེར་ན་རང་གི་གཟུགས་པོ་ལ་ཁོ་ཚོས་མཆུ་ཏོ་དང་སྡེར་མོ་བརྒྱབ་ནས་ཨེ་ནི་པགས་པ་ཡར་བཀོག་པགས་པ་ཡར་འཐེན་ལ་སོགས་པའི་དེ་ནི་འཕྲུལ་འཁོར་སྣ་ཚོགས་པའི་རྐྱེན་བྱས་ནས་ཨེ་ནི་ཁོ་ཚོ་གིས་རང་གི་ལུས་པོ་ལ་ཁོ་ཚོའི་གི་མཆུ་ཏོ་དང་སྡེར་མོ་ལ་རེག་པའི་ཨེ་ནི་ལ་བྱུང་བའི་དེ་སྡུག་བསྔལ་ཤིན་ཏུ་མི་བཟད་པ་ཤིན་ཏུ་འཇིགས་སུ་རུང་བ་ཡ་ང་བ་དེ་འདྲ་ཡུན་རིང་པོ་རིང་ལ་བསྟེན་འཚལ་ལོ་ཟེར་མྱོང་དགོས་ཐུག་གི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ད་ལྟ་ལྷ་ཡི་ལུས་ལས་ལྷ་ཡི་བུ་མོ་མཉམ་དུ་བསྡད། ལྷ་ཡི་བུ་མོའི་ནུ་མ་ལ་འཇུས། སྐེད་པ་ལ་འཇུས། དེ་འདྲའི་བདེ་བ་དེ་ཚོ་ལ་ཡིད་ཆེས་གང་ཡང་ཡོད་མ་རེད། མགོ་འཁོར་རྒྱུ་ཡོད་མ་རེད་ཟེར་འདུག་འོ་དེ་འདྲ་རེད། དེ་ཡས་དེ་ནི་སྐྱོན་ཅིག་རེད་ཟེར་བ་རེད། དེ་ནི་ད་ནང་བཞིན་དེ་ནི་ག་རེ་ཟེར་རེད། ད་འཁོར་བའི་ནང་གི་གནས་དཔེར་ན། འཁོར་བའི་ནང་གི་གནས་སྐྱིད་ཤོས་དེ་ད་ལྷ་ཡི་ལུང་པ་དེ་ཚོ་རེད། འཁོར་བའི་ལུང་པ་དེ་ཚོ། འཁོར་བའི་ལུང་པ་ནང་ནས། འཁོར་བའི་ལུང་པ་ནང་ནས་རེད། ད་འཁོར་བའི་ས་ཆ་ནང་ནས་ས་ཆ་ཡག་ཤོས་དེ་ལྷ་ཡི་ལུང་པའི་ས་ཆ་དེ་ཚོ་རེད། དཔེར་ན། རྐང་པའི་བར་མནེམ་བཞག་པ་ཡིན་ན་མནེམ་ན་ནི་ཕལ་ཆེར་ག་སོ་རེད། སོ་ཕ་སྒང་འགྲོ་བ་འདྲ་པོ་ཅིག་རྐང་པའི་མར་མནེམ་ན་ནི་ནེམ་འགྲོ་མཁན་ཅིག་རྐང་པ་ཡར་བཀྱག་ན་ནི་རང་བཞིན་ཡང་འབུར་ཡོང་མཁན་ཅིག་འབར་ར་འབུར་རེ་མཁྲེགས་པོ་ང་ཚོ་འཛམ་བུ་གླིང་གི་ས་ཆ་ནང་བཞིན་མ་ཡིན་པ། དེ་འདྲའི་གི་གནས་ཕུན་སུམ་ཚོགས་པ་ལ་ཨེ་ནི། འགྲོ་བའི་བདེ་བ་ལོངས་སུ་སྤྱོད་པ་ཡིན་ན་ཡང་དེ་འདྲ་ལ་བདེ་བ་ལ་ཡིད་ཆེས་གང་ཡང་ཡོད་མ་རེད། ཉི་མ་གཅིག་དེ་མ་ཡིན་པའི་ས་ཆ་སྡུག་པ་ཅིག་ལྷུང་གི་རེད་ཟེར་གོ་རེད། རྐང་པའི་རེག་པས་ནེམ་པར་བདེ་བཟོད་པ། ལྷུན་པོའི་སྤོ་ལ་ཡུན་རིང་གནས་ནས་ཀྱང་། སླར་ཡང་མེ་མུར་རོ་མྱགས་འགྱུར་བ་ཡི། སྡུག་བསྔལ་མི་བཟད་ཕོག་སྙམ་བགྱིད་འཚལ་ལོ་ཞེས་པ་སྟེ། རྐང་པའི་རེག་པས་ཟེར། ད་རྐང་པའི་རེག་པས་རྐང་པས་མར་གོམ་པ་སྤོས་ཡོང་དུས་རྐང་པས་ས་སྒང་ལ་མནེམ་ཡོང་དུས་སྒང་ལ་མར་ནེམ་བྱེད་འགྲོ་མཁན་ཅིག་དཔེར་ན། དེ་ནི་སོ་ཕ་དེར་མནེམ་བྱེད་དུས་མར་ནེམ་བྱེད་འགྲོ་གི་དེ། རྐང་པ་ཡར་བཀྱག་ཡོང་དུས་སྒང་ལ་ཁོ་རང་བཞིན་ཡར་འཕར་ཡོང་ནས་ཁོ་ས་རང་བཞིན་འཕར་ཡོང་མཁན། དེ་ནི་སོ་ཕ་སྒང་ལ་སོ་ཕ་འདྲ་བོ་ཅིག་ཡང་ན་ནི་དཔེ་དེ་ནི་འགྱིག་གདན་མཐུག་པོ་དེ་འདྲའི་སྒང་ལ་འགྲོ་བ་ནང་བཞིན་ཅིག་དེ་འོ་དེ་འདྲ་བོ་ཅིག་དེ་འདྲའི་གི་ད་ཡོད་མཁན་གྱི་ཟེར་བ་རེད། བདེ་བ། དེ་ནི་བདེ་བཟོད་པ་ཟེར་བདེ་བ། བདེ་བ། ཨེ་ནི་སེམས་ལ་དཔེ་མི་སྲིད་ལུས་སེམས་གཉིས་ཀ་ལ་བཟོད་རུང་བ་ཡིད་དུ་འོང་བའི་དེ་འདྲའི་ལྷུན་པོའི་སྤོ་ལ་སུམ་ཅུ་རྩ་གསུམ་གྱི་ས་གཞིའི་སྟེང་དུ་ཕྱིན་ནས། དེར་ཕྱིན་པའི་བདེ་བ་ལ་ཡུན་རིང་ས་དཔེ་ལྷ་ཡི་ལོ་1000་འདྲ་བོ་ཅིག་ལ་ལོངས་སྤྱོད་ནས་གནས་པ་ཡིན་ན་ཡང་ཟེར་བ། སླར་ཡང་དེ་ལྷ་དེ་ད་སྐྱེ་བའི་ཐ་མ་འཆི་དགོས་པ་ཤི་འགྲོ་དུས་མེ་མ་མུར་ཟེར། མེ་མ་མུར་ཟེར་དུས་ད། དེ་དམྱལ་བ་གི་ད་དེ་ནི་ཉེ་འཁོར་གྱི་ཉེ་ཚེ་ཉེ་འཁོར་གྱི་དམྱལ་བ་རེད། དེ་ནི་ཡུན་རིང་པོ་རིང་ལ་ད་དཔེར་ན་ཚ་དམྱལ་ལྟ་བུ་ཅིག་སླེབས་འགྲོ་གོ་ལ། དེ་ད་ཚ་དམྱལ་མྱོང་དགོས་པའི་ཨ་ནི་དམྱལ་བ་ཆེད་དུ་མྱོང་དགོས་པའི་སྡུག་བསྔལ་དེ་ཏོག་ཙམ་མར་ལས་དེ་དག་སོང་ན་ཨ་ནི་ཕྱི་ལོགས་མར་ཉེ་ཚེ་ཉེ་འཁོར་དམྱལ་བ་སླེབས་འགྲོ་དུས་གོ་ལ། ཐག་རིང་ལྟ་ཡོང་དུས་གོ་ལ་ཉོག་ཉོག་ལ་དཔེ་ཞེ་པོ་ཅིག་གིས་ད་ཚ་གདུང་གི་ཁ་སྐོམ་ཡོང་དུས་གོ་ལ། ཨ་ནི་དེ་ནས་ད་ལས་དག་ནས་དེ་ཐར་འགྲོ་དུས་ག་ལ། ཐག་རིང་ལ་དཔེ་རོ་མྱགས་འདྲ་མ་མཐོང་བ་བྱས་ཆུ་གི་དཔེ་རྫིང་བུ་འདྲ་བོ་ཡག་པོ་ཞེ་པོ་ཅིག་འདུག་བསམ་ས་བློ་གཏད་རྒྱུག་འགྲོ་དུས་དེ་སླེབས་མ་ཐག་ཏུ་དེ་ནས་བཙོག་པ་བཙོག་དེ་ནས་བཙོག་པའི་འདམ་ཡོད་མཁན་ནང་ལྷུང་། ལྷུང་འགྲོ་དུས་དེའི་ནང་ལ་འབུ་སྡུག་ཅག་དང་ཅིག་ཟ་ཡོང་དུས་ག་ལ་ཚོད་མེད་པའི་སྡུག་བསྔལ་མི་བཟད་ཟེར་སྡུག་བསྔལ་དཔེ་འཇིགས་སུ་རུང་བ་བཟོད་ཐུབ་ཡས་མེད་པ་དེ་འདྲའི་ཨ་ནི་ཕོག་སྙམ་ཟེར་ན་མྱོང་གི་ཡོང་གི་རེད་ཟེར། དེ་འདྲའི་མྱོང་གི་ཡོད་པ་ཡིན་དུས་ད་སྔས་མ་དེ་འདྲའི་སེམས་ཅན་གཞན་དག་མྱོང་གི་རེད། ང་རང་ཡང་མྱོང་གི་ཡོད་རེད་ཟེར་བ་འདི་རྒྱལ་པོ་ཁྱོད་ཤེས་དགོས་དེ་གལ་ཆེན་པོ་རེད་ཟེར་བ་རེད། ལགས་སོ།